གཟིགས་མོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞུ་བ་ཡིན། ཨ་ནི་Welcome back to my YouTube channel. ཨ་ནི་རྣམ་པ་ཁྱེད་རང་ཚོ་ཚང་མ་བདེ་པོ་ཡིན་གྱི་རེད། ང་རང་ཡང་ད་ལྟ་ཆ་ལ་བདེ་པོ་བདེ་རྐྱང་ཡིན། ཨ་ནི་དེ་རིང་རྣམ་པ་ཁྱེད་རང་ཚོ་མཐོང་གི་ཡོད་ཀྱི་རེད། འདི་ས་ཆ་འདི་ག་རེད་ལབ་ན་ཡང་། ཨ་ནི་འདི་ས་དེ་རིང་ང་ཚོ་ནི་ག་པར་སླེབས་ཡོད་ལབ་ན་ཡང་ཤེས་རབ་གླིང་གི་དགོན་པ་ལ་སླེབས་ཡོད་རེད། ཨ་ནི་དེ་རིང་གི་ཤེས་རབ་གླིང་གི་དགོན་པ་ལ་སླེབས་དགོས་རྒྱུ་མཚན་གཙོ་བོ་འདི་ག་རེད་ལབ་ན་ཡང་། ཨ་ནི་དེ་རིང་ང་ཚོ་རྩ་བའི་བླ་མ་ཨ་ནི་གོང་ས་མཆོག་ཆེན་པོ་མཆོག་གིས་ཨ་ནི་ཕྱི་རྒྱལ་ལུང་པ་ཨ་རི་དུ་ཨ་ནི་པུས་མོ་གི་ཆེད་དུ་པུས་མོ་གཤག་བཅོས་བྱེད་ཆེད་དུ་ཕྱིན་ར། འོན་བྱས་ཙང་ཨ་ནི་ང་ཚོ་དེ་རིང་ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་འཛིན་གྲྭ་དགུ་པ་10་པ་སློབ་ཕྲུག་དང་ཨ་ནི་དགེ་རྒན་རྣམ་པ་བྱས། ཨ་ནི་སུ་ཇཱ་བོད་ཁྱིམ་གྱི་འཛིན་གྲྭ་དགུ་པ་10་པ་སློབ་ཕྲུག་དང་ཨ་ནི་དགུ་པ་10་པ་བསླབ་གནང་མཁན་དགེ་རྒན་ཨ་ནི་ཆ་ཚང་ང་ཚོ་དེ་ཨ་ནི་ཤེས་རབ་གླིང་དགོན་པ་དུ། ཨོ་ད་ང་ཚོ་དེ་ཨ་ནི་ཕའི་ནལ་ལི་ཨ་ནི་ཤེས་རབ་གླིང་གི་དགོན་པ་ལ་སླེབས་སོང་། ད་ངས་ཁྱེད་ཚོ་ཚང་མ་ལ་ཨ་ནི་ཤེས་རབ་གླིང་དགོན་པ་ལ་ཨ་ནི་བིའུ་སི་ག་འདྲ་ག་འདྲ་ཡོད་མེད་ང་ཚོ་མཉམ་དུ་ལྟའོ་ར། ཡུ་ཊུབ་ནང་ལ། དེ་ངས་བིའུ་ཁ་ཤས་ཤིག་སྟོན་གོ། ཤེས་རབ་གླིང་གི་དགོན་པ་འདི་དེ་ཤེས་རབ་གླིང་ལ་དགོན་པ་གཉིས་ཤིག་འདུག་འདི་དགོན་པ་ག་འདི་ལབ་ན་ཡང་བ་ལ་བཤད་གྲྭ་ལབ་ཡ་ཞིག་འདུག་འོ་འདི་རེད། ད་ལྟ་སློབ་ཕྲུག་ཡིན་ཚོ་དེ་ག་རེ། ང་ཚོ་དེ་གྲོ་མ་ཟ་ཡ་ཆེད་དུ་ཨ་ནི་ནང་ལོགས་ལ་འགྲོ་དགོས་རེད། ཨ་ནི་ཤེས་རབ་གླིང་གི་བཤད་གྲྭ་དགོན་པ་དེ་དངོས་གནས་སོམ་བིའུ་སི་དཔེ་ཡག་པོ་འདུག་ཁོར་ཡུག་གཙང་མ་བྱས། ཨ་ནི་འདི་ང་ལ་ཨ་ནི་མཐུན་རྐྱེན་དཔེ་ཡག་པོ་འདུག་གལ་སྲིད་སོ་སོ་ད་སྦིར་ཡུལ་དང་ཨ་ནི་བེཤ་ནཱཐ་ཡུལ་དེ་ལ་སླེབས་པ་ཡིན་ན་ཡང་ཨ་ནི་ཤེས་རབ་གླིང་དགོན་པ་དེ་ཨ་ནི་མཇལ་ན་ཡག་པོ་ཡོད་རེད། ཨ་ནི་ད་སློབ་ཕྲུག་ཚོ་སི་ལམ་དེ་ཚོ་ད་དགོན་པ་ཕྱི་ལོགས་ལ་ཕུད་ནས་འགྲོ་རེད། ཨ་ནི་ཁ་ཤས་ཇུ་ཏ་གྱོན་ཡོད་རེད། ཁ་ཤས་སི་ལམ་གྱོན་ཡོད་རེད། ཨ་ནི་ད་ང་ཚོ་ནང་ལོགས་འགྲོ་དུས། ཨ་ནི་ད་ལྟའི་ཆ་ལ་ཨ་ནི་ཞོགས་ཀའི་ཆུ་ཚོད་ག་ཚོད་ལབ་ན་ཡང་ཆུ་ཚོད་8་པ་རེད། ཨ་ནི་དང་པོ་ང་ཚོ་དེ་ཞོགས་ཀའི་ཆ་ལ་ཨ་ནི་གྲོ་མ་21་དེ་ཟ་ཡ་རེད། ཨ་ནི་ད་སློབ་ཕྲུག་ཚོ་ཨ་ནི་ཅོན་ཏ་ར་སློབ་ཕྲུག་ཚོ་ཨ་ནི་ས་ཆ་དེ་ནང་ལོགས་ར་ཡོད་ར། ཨ་ནི་སུ་ཇཱ་སློབ་ཕྲུག་ཚོ་ཕྱེད་ཀ་ནང་ལོགས་བྱས། ཕྱེད་ཀ་ཨ་ནི་དགོན་པ་གི་ཕྱི་ལོགས་ལ་ཡོད་རེད། ཨ་ནི་ལས་བྱེད་མང་ཆེ་བ་མེ་ཇོ་རི་ཊི་དེ་ཨ་ནི་ནང་ལོགས་ལ་ཡོད་རེད། དེ་ས་དཔེ་ཡག་པོ་འདུག་ཨ་ནི་དགོན་པ་དེ་སྙིང་རྗེ་མོ་འདུག་ནང་ལོགས་ཀྱི་མཐུན་རྐྱེན་ཚོ་དཔེ་ཡག་པོ་འདུག་དགོན་པ་ལ། ཨ་ནི་ཞོགས་ཀས་ཀྱི་སེ་ཤན་དང་པོ་དེ་ཚོ་རེད། ཆུ་ཚོད་8་པ་ནས་9་དང་ཕྱེད་ཀ་བར་དུ་ལ་སེ་ཤན་དང་པོ་དེ་རེད། ང་ཚོ་བར་གསེང་ཅིག་བཏང་ཡ་རེད། བར་གསེང་དེ་སྐར་མ་20་བར་གསེང་བཏང་ཡ་རེད། དེ་ནས་མར་སོ་སོ་ཆབ་བཏུང་ཡ་དང་ཨ་ནི་སོ་སོ་རི་ལེགས་བྱེད་དུ་ཨ་ནི་ཆབ་གསང་བཏང་ཡ་དང་དེ་འདྲ་ལ་ཨ་ནི་སྐར་མ་20་ཅིག་བར་གསེང་བཞག་སོང་། དེ་རྗེས་ལ་ང་ཚོ་ཚུར་རང་ཅག་འཛོམས་རེད། ཨོ་ད་ཆུ་ཚོད་11་ཕྱེད་ཀ་ལ་ཨ་ནི་ཞལ་ལག་བར་གསེང་བཏང་རེད། ཨ་ནི་ད་ང་ཚོ་ལས་བྱེད་དེ་ཚོ་ཡིན་ན་ཡང་ཨ་ནི་ག་རེ། མེས་ལ་ཨ་ནི་སེ་ཀེན་ཕ་ལོར་ལ་ཞལ་ལག་དེ་གྲ་སྒྲིག་བྱས་ཤག་དགོན་པ་ངོས་ནས། ཨ་ནི་སློབ་ཕྲུག་ཚོ་ཡིན་ན་ཨ་ནི་གྷ་རའུན་ཕ་ལོར་ལ་ཡོད་རེད། ལགས་སོ། ངས་སློབ་ཕྲུག་སྟོན་གོ། སློབ་ཕྲུག་ཚོ་ཚང་མ་ཡང་ཨ་ནི་བང་སྒྲིག་བསྡད་ཤག་དེ་ལ་ཨ་ནི་སུ་ཇཱ་དང་ཨ་ནི་ཅོན་ཏ་ར་ཕྲུ་གུ་གཉིས་ཀ་ཨ་ནི་བང་སྒྲིག་ནས་བསྡད་ཤག་ཉིན་གུང་ཞལ་ལག་མཆོད་ཡ་ཆེད་དུ། ཨ་ནི་དགོན་པ་ལ་ཡིན་ན་ཞལ་ལག་དེ་ཏིས་སྔ་པོ་བཏང་གི་འདུག་ཆུ་ཚོད་11་ཕྱེད་ཀ་ལ་བཏང་སོང་། ཨ་ནི་ཞལ་ལག་དེ་དཔེ་ཡག་པོ་བཟོས་ཤག་ཞལ་ལག་དེ་ནང་ག་རེ་འདུག་ལབ་ན་ཨ་ནི་འབྲས་འདུག་དཱལ་འདུག་ཀ་རེ་ལ་ཧྥ་རའི་འདུག་ཨ་ནི་ཨ་ལུ་དེ་འདུག་ག་ཕ་ལེ་པིང་ཤ་འདུག་ཨ་ནི་སེ་བན་དམིགས་བསལ་གྱི་སེ་བན་དཔེ་ཞིམ་པོ་འདུག་ཨ་ནི་གྲང་ཟས་བྱས། ཨ་ནི་པ་པར་ཧྥ་རའི་བྱས། ཨ་ནི་དེ་ནས་མ་ཞོ་བྱས། ཨ་ནི་ཤིང་ཏོག་ནང་ལོགས་ལ་ངང་ལག་འདུག་ཨོ་ཨ་ནི་ག་རེ་ང་ཚོ་ག་རེ་ཉིན་གུང་ཞལ་ལག་འཇུ་ལ་ཡོད། ཨ་ནི་ད་ཆུ་ཚོད་11་ཕྱེད་ཀ་ཉིན་གུང་ཞལ་ལག་བཏང་ར། ཨ་ནི་ཆུ་ཚོད་2་པ་བར་དུ་ཏིས་རི་ལེག་སི་ཡོད་རེད། ཨ་ནི་ད་ཉིན་གུང་ཞལ་ལག་ཁ་ལག་ཟ་ཟ་ནས་ཡོད། ཨ་ནི་ང་ཚོ་ཏིས་སྒང་ལ་འགྲོ་ཡིན་པ། སི་ཊུ་པ་དེ་ཚོ་ལ་ཏིས་སྐོར་ར་རྒྱག་ག་འགྲོ་ཡིན་པ། ཨ་ནི་དེ་གི་བིའུ་དངོས་གནས་སུ་དཔེ་ཡག་པོ་འདུག་རྩི་ཤིང་ཤིང་སྡོང་མེ་ཏོག་དེ་ཚོ་དཔེ་ཡག་པོ་བཏབ་ཤག་ཨ་ནི་ད་ལྟ་ང་ཚོ་ཨ་ནི་སི་ཊུ་པ་ཕྱོགས་དེ་ལ་འགྲོ་འདོད་ཡོད། སྒང་ལ་སི་ཊུ་པ་དེ་ཚོ་སྐོར་ར་རྒྱག་འགྲོ་ཡིན། ཨ་ནི་མ་འོངས་པ་བེ་ཤ་ནཱཐ་ཨེ་རི་ཡ་དེ་བ་ལ་སླེབས་པ་ཡིན་ན་ཡང་ཨ་ནི་དེ་ས་ཆ་དེ་ལ་བི་ཟིཊ་བྱས་ན་ཡག་པོ་ཡོད་རེད། ཨ་ནི་ང་ད་ལྟ་དེ་སི་ཊུ་པ་དེ་སྐོར་ར་རྒྱག་ཡིན། སི་ཊུ་པ་108་ཡོད་རེད་ལ་ཟེར་ར། ང་རང་མཉམ་དུ་ཨ་ནི་ད་ལྟ་དགེ་ཟླ་བ་ལགས་བྱས། ཨ་ནི་སློབ་གྲྭ་རྒན་བདག་བུ་མོ་གཉིས་ཡོད། ཨ་ནི་ད་ང་རང་ཡང་ད་ལྟ་འདི་ས་ཆ་འདི་ལ་ད་འགྲོ་ནས་ཡོད། ཨ་ནི་ཚོར་བ་ག་འདྲ་སྐྱེས་ལབ་ན་ཡོད། ད་སུ་སུ་སུ་ལ་ཡོད་རི་ལེག་སི་ཕིལ་ལི་འདུག་ར། ད་རྣམ་པ་ཁྱེད་རང་ཚོ་གལ་སྲིད་སུ་སུ་སུ་ཡོད་ཊེན་ཤན་དེ་འདྲ་ཡོད་ཡིན་ན་ཡོད། ཨ་ནི་ས་ཆ་དེ་ལ་སླེབས་ན་ཡང་སུ་སུ་དེ་རི་ལེག་སི་ཕིལ་བྱེད་འདུག་ཨ་ནི་དེ་བ་ལ་ཀེ་ཧྥེ་དེ་འདྲ་ཡག་པོ་འདུག་ཀེ་ཧྥེ་དེ་བ་ལ་འགྲོ་ནས་ཨ་ནི་ཇ་འདྲ་བཏུང་ནི་རེད། ཨ་ནི་ས་ཆ་དེ་ལ་ཨ་ནི་སྐོར་ར་འདྲ་རྒྱག་ནས་ཡང་སུ་སུ་བ་ཅིག་ཊེན་ཤན་དེ་ཚོ་ཧྥི་རི་ཆགས་འགྲོ་འདུག་ང་རང་ཨ་ནི་ཅོན་ཏ་ར་བོད་ཁྱིམ་ནང་ཨ་ནི་ད་ལྟ་ཨ་ནི་འཛིན་རིམ་10པ་ནང་ཨ་ནི་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡོད། ད་རིང་ང་རང་ཚོ་ཨ་ནི་ཅོན་ཏ་ར་བོད་ཁྱིམ་འཛིན་རིམ་9པ་དང་10པ་ཨ་ནི་ཤེས་རབ་གླིང་དགོན་པ་ལ་ཨ་ནི་ང་ཚོ་སླེབས་པ་རེད། དེ་ཡིན་ནི་དགོས་པ་རྒྱུ་མཚན་གཙོ་བོ་དེ་ནི་ཞུས་ན། ཨ་ནི་མཐར་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་རང་ཨ་ནི་ཨ་རི་དུ་ཨ་ནི་པུས་མོ་གཤག་བཅོས་བྱེད་དུ་ཨ་ནི་འདི་ཕྱིན་ཡོད་པ་ལྟར་ཨ་ནི་དེ་ཙང་ཨ་ནི་ང་ཚོ་ངོས་ནས་ནི་སྒྲོལ་མ་དང་ཨ་ནི་སྔགས་སོགས་ཨ་ནི་བསག་རྒྱུ་ཡིན། ཅེས་གནང་། ཨ་ནི་དེ་སི་ཊུ་པ་གི་ཨ་ནི་རྒྱབ་ལོགས་ཕྱོགས་ཀྱི་བིའུ་དེ་རེད་ཤག་ཨ་ནི་དེ་ནས་མར་ཡོད། ཝ་སའིཌ་དེ་ལ་ཞིང་ཁ་འདུག་ཞིང་ཁ་ནང་ལོགས་ཞིང་ཁ་བཏབ་འདུག་ར། ཕལ་ཆེར་རྒྱ་གར་ལོ་ཀལ་མི་ཚོས་ཞིང་ཁ་བཏབ་ཡིན་ས་རེད་དེ་ར། ཨ་ནི་རྒྱ་གར་ཨ་ཅག་ཞིག་འདུག་ལས་ཀ་བྱེད་བསྡད་ཤག་བ་ལ་ཞིང་ཁ་ལ། ཨ་ནི་དངོས་གནས་སུ་ང་ད་ད་རིང་གི་ཉི་མ་འདི་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་ད་རིང་གི་ཉི་མ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ལབ་ན་ག་ཅི་ལབ་ན་ཡང་༸གོང་ས་མཆོག་གིས་ང་ཚོ་ཆེད་དུ་ཡང་ཨ་ནི་ད་ལྟ་བར་དུ་ད་ག་རེ་ཡིན་ནའི་བྱེད་རོགས། ད་ལས་ཀ་ག་རེ་ཡིན་ནའི་ང་ཚོ་ཆེད་དུ་བྱེད་རོགས། ད་ད་རིང་ང་ཉིན་མོ་འདི་ང་ཚོ་ཨ་ནི་༸གོང་ས་མཆོག་ཆེད་དུ་ཨ་ནི་ཞལ་འདོན་བསྐྱོན་ཡ་དེ་གལ་ཆེན་པོ་རེད། ག་ཅི་ལབ་ན་ཁོང་གི་མི་ཚེ་གི་ཨ་ནི་ད་རིང་ཉིན་མ་གལ་ཆེན་པོ་ཞིག་རེད། ཨ་ནི་དེ་ཚོའི་སི་ཊུ་པ་རེད་དེ། ག་རེ་ཝལ་དེ་ཤེ་ཊལ་ལ། ད་ང་ཚོ་ཉིན་གུང་ཞལ་ལག་ཅུ་ལ་ཡང་ཡར་འཛོམས་རེད། ཨ་ནི་སྒྲོལ་མ་ཁ་ཤས་ཟ་རེད། ཨ་ནི་ད་ལྟ་དེ་འཛོམས་བསྡད་རེད། སྐུ་ཞབས་ལགས་དང་ཨ་ནི་སློབ་གྲྭ་བུ་གུ་ཚོ་འཛོམས་ཚར་སོང་། ད་ལྟའི་ཆ་ལ་ཡང་ཆུ་ཚོད་2པ་རེད་ཤག་ཨོ་ད་ཕའི་ནལ་ལི་དེ་ཆུ་ཚོད་4དང་ཕྱེད་ཀ་ལ་ཨ་ནི་ད་རིང་གི་ཨ་ནི་ཞལ་འདོན་བསྐྱོན་དེ་སྒྲོལ་མ་ཟ་དེ་ཨ་ནི་གྲོལ་སོང་ར་ང་ཚོ། ད་ག་ཅི་ཡིན་ལབ་ན་ཨ་ནི་སློབ་གྲྭ་ལ་ཕར་མ་འགྲོ་བའི་སྔོན་ལ་ཨ་ནི་སྐུ་མདུན་སྐུ་པར་དང་ཨ་ནི་སངས་རྒྱས་བཅོམ་ལྡན་གྱི་ཨ་ནི་ག་རེ་སྐུ་པར་དེ་ཚོ་ཨ་ནི་ཏིས་ཏི་མཇལ་ག་འགྲོ་ཡིན་ར། དེ་ག་རེ་སོ་སོ་ལ་ཨ་ནི་བྱིན་རླབས་དེ་རག་ཆེད་དུ་ཨ་ནི་ཡ་སྐུ་མདུན་སྐུ་པར་དེ་ཚོ་མཇལ་ག་འགྲོ་ཡིན། ཨ་ནི་དངོས་གནས་སུ་ད་རིང་གི་ཉིན་མོ་འདི་སྤྲོ་བོ་བྱུང་སོང་། ཨ་ནི་ད་རིང་ཉིན་མོ་འདི་ཧ་ཡང་གོ་མ་སོང་ད། ཞོགས་ཀས་ཆུ་ཚོད་7པ་ལ་སློབ་གྲྭ་ནས་ཐོན་ར། ཨ་ནི་སྐར་མ་10་རུ་ཚོར་སོང་ད། ཧ་ཡང་གོ་མ་སོང་ད། སོ་སོ་ཞལ་འདོན་ཚོ་སྐྱོར་དེ་འདྲ་བྱེད་ར། ཨ་ནི་དུས་ཚོད་ཨེ་འདྲ་མགྱོགས་པོ་ག་འདྲ་ཟིན་མིན་པ་ཧ་ཡང་གོ་མ་སོང་། ཨ་ནི་གོང་ས་མཆོག་གི་ཨ་ནི་གཤག་བཅོས་དེ་ཨ་ནི་ཡག་པོ་ཡོང་བའི་རེ་བ་ཡོད། ཨ་ནི་གོང་ས་མཆོག་མགྱོགས་པོ་དྲག་ཡག་གི་རེ་བ་ཞུ་ཡོད། Right. Subscribe to James Sajjan. ཨོ་མཐའ་མ་དེ་ལ་ཨ་ནི་ད་ལྟའི་ཆ་ལ་ཡང་ཨ་ནི་ཆུ་ཚོད་5་རེད་ཤག་ཨ་ནི་ང་ཚོ་སློབ་གྲྭ་གི་སློབ་ཕྲུག་ཚོ་དང་ཨ་ནི་དགེ་རྒན་ཚོ་ཨ་ནི་ད་ལྟ་བྷས་ལ་སྒུག་བསྡད་ཡོད་རེད། ད་ལྟའི་ཆ་ལ་ཡང་གནམ་གཤིས་ད་ཚ་བ་ཚ་བོ་འདྲ་ཞིག་འདུག་ཨ་ནི་ད་ང་ཚོ་དེ་ཕའི་ནལ་ལི་བྷས་སླེབས་སོང་། ད་ཕར་སློབ་གྲྭ་ལ་འགྲོ་འགྲོ་ཡི་ཡོད། ཨ་ནི་ཕྲུ་གུ་མང་ཆེ་ཡ་དཀའ་ལས་ཁག་ཤག་ར་སྙིང་རྗེ། ད་ཞོགས་ཀས་ཆུ་ཚོད་7་པ་ནས་སླེབས་རེད། ཨ་ནི་ད་ལྟའི་ཆ་ལ་ཡང་ཆུ་ཚོད་5་དང་ཕྱེད་ཀ་རེད་ཤག་ད་ང་ཚོ་སློབ་གྲྭ་ལ་ལོག་འགྲོ་ཡི་ཡོད། ཨ་ནི་ལགས་སོ། ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ལགས་སོ། ཐུགས་རྗེ་གནང་། ལ་གཟིགས་སྐྱོང་གནང་དགོས།